བརྙན་འཕྲིན་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་། ན་སྐྱེས་ངག་དབང་དོན་གྲུབ་ལགས་ཀྱིས་ཕྱི་ལོ་1952་ལོ་ནས་ལོ་7་གྱི་རིང་པེ་ཅིན་དུ་ཡོད་པའི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་རུ་སློབ་སྦྱོང་གནང་ཡོད་པའི་ཐད་ལ་གླེང་མོལ་བྱེད་རྒྱུ་ཡིན། ན་སྐྱེས་ངག་དབང་དོན་གྲུབ་ལགས་ཡིན་ན། རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་པའི་སྔོན་ལ། བོད་གཞུང་གི་གཞུང་ཞབས་རྩེ་དྲུང་གནང་ཡོད་པ་དང་། དེ་ནས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཕེབས་ནས་ཀྲུང་དབྱང་སློབ་གྲྭ་ཆེན་མོ་རུ་སློབ་སྦྱོང་གནང་ནས། ཕྱིར་བོད་ལ་ཕེབས་ཏེ་མུ་མཐུད་དུ་བོད་གཞུང་གི་གཞུང་ཞབས་གནང་ཡོད་པ་རེད། དེ་ནས་རྒྱ་ནག་གཞུང་གིས་བོད་ལ་དྲག་གནོན་བྱས་པ་ལ་བརྟེན་ནས། ཕྱི་ལོ་1959་ལོ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས། བཙན་བྱོལ་བོད་གཞུང་གི་ཕྱི་འབྲེལ་དྲུང་ཆེ་གནང་ཡོད་པ་དང་། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་ལྟར། མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་བཀོད་ཡོད་པ་རེད་ལ། དེ་ནས་གོང་ས་སྐུ་ཕྲེང་རིམ་བྱོན་གྱི་མཛད་རྣམ་རྩོམ་སྒྲིག་གནང་ཡོད་པ་རེད། དེང་སྐབས་ཡིན་ན་ཁོང་རྒན་ཡོལ་གནང་ནས་ད་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་ཡོད་པ་རེད། དེ་རིང་ན་སྐྱེས་ངག་དབང་དོན་གྲུབ་ལགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གོ་བྱུང་། ཨ་ནི། ལགས་སོ། ད་ད་ལྟ་ཡིན་ན་ཁྱེད་རང་དགུང་ལོ་87་རེད། ཡིན། ཨ་ནི་ངེད་གཉིས་ཀྱིས་ཅིག་བཀའ་མོལ་བྱེད་ཡ་དེ་ཡིན་ན། ད་ལོ་60་གི་སྔོན་གྱི་ཕྱི་ལོ་1950་གི་ནང་གི་རེད། ཅིག་བརྗོད་གཞི་ཅིག་གི་ང་བཀའ་མོལ་བྱེད་ཡ་རེད། རེད། ཨ་ནི་མ་གཞི་དེང་སང་སྐུ་གཟུགས་ག་འདྲ་ཡོད་ན། དགུང་ལོ་87་ཡིན་ན་ཡང་། གཟུགས་པོ་བདེ་པོ་ཡིན། ང་རྟག་ཏུ་དཔེ་གཟུགས་པོ་བདེ་པོ་བྱུང་། ང་དཔེ་ན་བྱས་ནས་སྨན་ཁང་ལ་སོང་དུས་སྨན་པ་ཅིག་སྨན་པ་བརྟག་དཔྱད་བྱེད་ཀྱི་ཡོད་མ་གཏོགས་གཞན་གི་ན་མ་མྱོང་། དེ་ཚོ་བཤད་ཆོག་གི་ཡོད་པས། ལགས་སོ་ལགས་སོ། ད་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཕྱི་ལོ་1949་ལོ་དབུ་བཙུགས་དུས་སྒང་ལ། ད་ལྟ་བོད་ཡིན་ན་རྒྱ་ཁོངས་ཚུད་ཡོད་པ་མ་རེད། ཡིན་ན་རྒྱ་ནག་གི་ཕྱོགས་ནས་ཅིག་གྲངས་ཉུང་མི་རིགས་སྐོར་ལ་སྲིད་ཇུས་ཅིག་བཏང་བྱས་ནས་པེ་ཅིན་དུ་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་སློབ་གྲྭ་ཅིག་བཙུགས་ཡོད་རེད། ཕྱི་ལོ་1952་ལོ་ཁྱེད་རང་སློབ་གྲྭ་དེའི་ནང་ཕར་ཕེབས་ཤག་སློབ་སྦྱོང་བྱེད་གི། ཐོག་མར་སློབ་གྲྭ་དེའི་ནང་ག་འདྲ་བྱས་ནས་སོང་བ་རེད། བོད་གཞུང་གིས་མར་བཏང་ཡ་རེད་ག་རེ་རེད། དེ་ནི་དེའི་སྔོན་ལ་ཡ་1950་51་ལོ་རེད་པས། ད་ལྟ་ཁོང་ཚོ་གྲོས་མཐུན་དོན་ཚན་17་ཟེར་བཞག་ཡོད་རེད་པ། ལགས་ཡ་ཡ། དེའི་ཟུར་རྒྱན་གྱི་ནང་ལོགས་ལ་ཡོད་རེད་ཟེར་གྱི་འདུག་ལགས་སོ། བོད་གཞུང་གིས་ད་རྒྱ་བོད་བར་ལ་ཡ་འབྲེལ་བ་ཡག་པོ་ཡོང་ཡ་དོན་དག་ལ་ཡ་གཞུང་ཞབས་ལོ་གཞོན་པ། ད་ག་ནང་བཞིན་མི་མང་ནང་ནས་ཅིག་གཞོན་པ་དེ་འདྲས་མར་རྒྱ་ནག་པེ་ཅིན་བཏང་ནས་རྒྱ་མིའི་སྐད་ཡིག་སློབ་སྦྱོང་དང་རྒྱ་ནག་གི་ག་འདྲའི་སྲིད་ཇུས་སློབ་སྦྱོང་བྱེད་ག་གཏོང་དགོས་ཀྱི་ཡོད་རེད། འོ་དེ་ཞུས་པ་རེད་ཟེར་གྱི་འདུག་དེ་གཞུང་གིས་ད་མར་འགྲོ་མཁན་དེ་འདྲས་ཀྱི་ཕ་འདི་ཅིག་བསྐོ་བཞག་གནང་དང་དེ་འདྲས་བྱུང་བ་རེད་དེ། ད་དགོངས་པ་ཞུས་ཀྱང་འགྲོ་གི་མེད། རྒྱ་ནག་འགྲོ་གི་མེད། རྒྱ་མིར་བཅར་བྱས་ནས་ད་མར་སླེབས་ནས་རྒྱ་ནག་སླེབས་ནས་ཡང་རྒྱ་མིས་བསད་མི་ཡོང་བསམ་ཅིག་ག་འདྲ་ཟེར་གྱི་ཡོད་རེད། ལགས། ང་ཨ་མདོ་དགེ་འདུན་ཆོས་འཕེལ་ལགས་ཀྱིས་ལབ་ཅིག་བརྒྱབ་ནས་རྒྱ་ནག་ལ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར། རྒྱུགས་ཤོག་ཟེར། ཕྱིན་ཅིག་རྒྱ་མིའི་སློབ་གསོ་རྒྱ་མིའི་སྐད་ཡིག་སློབ་རྒྱ་མི་ག་རེ་ཟེར་བྱས་ནས་འདི་བྱེད་ཤོག་ཟེར། འདི་བྱས་ནས་ཨ་ནི་གཞི་ནས་རྒྱ་མི་དང་འཆམ་པོའི་ཐོག་ནས་མ་གཏོགས་ང་ཚོའི་བོད་དེ་རང་བཙན་བསྐྱར་དུ་ཡོང་གི་ཡོད་མ་རེད་ལ། འཆམ་པོའི་ཐོག་ནས་ཨ་ནི་རང་དབང་ཡོང་གི་བྱེད་ཐུབ་ན་ཡོང་ཐུབ་ཀྱི་རེད་ཟེར། དེ་ཞུ་ཡོང་ཡ་ཡོད་རེད། དེ་ཡིན་དུས་ཙང་ནས་འཆམ་པོ་བྱས་དེ་ཅིག་མ་གྱུར་སོང་གི་འདུག་རེད། དེ་ནས་ང་རྒྱ་ནག་ཕྱིན་པ་རེད། རེད། ཁྱེད་རང་ཚོ་ཕེབས་ས་རྒྱ་ནག་སློབ་གྲྭ་དེ་ལ་སྐབས་དེ་ལ་ཡིན་ན་ཀྲུང་དབྱང་民族学院ཟེར་གི་འདུག་བ། རེད་རེད། ད་དེང་སང་ཡིན་ན་ཀྲུང་དབྱང民族大学ཟེར་ནས་མིང་དེ་བསྒྱུར་ཤག་དེ་ནས་ཁྱེད་རང་ཚོ་ཕེབས་དུས་ད་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་གི་ཡོད་རེད། ལགས་རེད། སྐབས་དེ་ལ་ཁྱེད་རང་གཅིག་པུ་རེད། ཡང་བོད་གཞུང་གི་མི་ག་ཚོད་ཅིག་མར་པེ་ཅིན་ དེ་དུས་ཕེབས་ཡོད་རེད། ད་ང་ཚོ་རྩ་བ་ང་རང་འབོད་སྐུལ་བྱས་པ་ཡིན། ལགས་སོ། དེ་དུས་རྩེ་དྲུང་རེད། ང་ཚོ་རྩེ་སློབ་གྲྭ་གཅིག་པུ་རེད། ལགས་སོ། གཞན་དག་མི་འདུག་རྩེ་དྲུང་ང་ཚོ་བཞི་ཡོད། བཞི་བྱས། དེ་ནས་དྲུང་འཁོར་གྱི་གཅིག་ཡོད། རྩེ་དྲུང་པ་དེ་གཅིག་ཡོད་རེད། ཟུར་ཁང་སྲས་རེད། ཁོ་རང་ང་ཚོ་ཏོག་ཙམ་གཉེན་ཚན་འགྲོ་རེད། ངས་འགྲོ་ཟེར། ང་ཚོ་སྐུལ་མ་འདི་བྱས་པ་རེད། ལགས་སོ། སྐུལ་མ་འདི་བྱས་རྗེས་ཨ་ནི་ང་ཚོ་དེ་གཞུང་གིས་བཏང་བ་ཡིན་པ་ལ་ནང་དོན་དང་བླངས་བྱས་ཨ་ནི་རྒྱ་ནག་ལ་མར་ཕྱིན་པ་ཡིན། ཨ་ནི་རྒྱ་ནག་གཞུང་གིས་ཁྱེད་རང་ཚོ་ལྟ་རྟོག་ག་རེ་བྱེད་ཀྱི་འདུག་ད་ལྟའི་སྐབས་དེ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་དེ་ མི་སྒེར་ལས་ནས་ད་མར་ད་ལྟ་སྐོར་ཚོགས་པ་དང་པོ་དེ་མཉམ་དུ་ཁྲིད་བྱུང་། ལགས་སོ། དེ་དུས་ཨ་ལོ་པུའུ་ཀྲང་དེ་ཚོགས་པའི་རྒྱ་ནག་གི་དབུ་འདི་འགན་གྱིས་གཙོ་བོ་བྱེད་ཀྱི་འདུག་ཨ་པ་ཨ་ལོ་ཟེར་དེ་རུ། ཨ་པ་ཨ་ལོ་ཟེར་འདུག་ང་ཚོ་ཨ་ལོ་པུའུ་ཀྲང་ཟེར་འདུག་རྒྱ་མི། ལགས་སོ། བྱས་ནས་ཁོ་རང་ཨ་ནི་ཁོ་རང་བྱམས་པོ་ཞེ་པོ་ཞིག་ཡག་པོ་ཞེ་པོ་ཞིག་ལྷག་པར་དུ་ང་ལ་ཞེ་པོ་ཡག་པོ་བྱེད་ཀྱི་ཡོད། ལགས་སོ། མར་ཕྱིན་ངས་ལམ་ཁ་ལ་འགྲོ་གི་འགྲོ་གི་ལས་ཁོ་སྐད་ཡིག་བསླབ་བྱས་ནས་རྒྱ་མི་སྐད་བསླབ་བྱས། ངས་མགྱོགས་པོ་ཞིག་ང་དོ་སྣང་དེ་འདྲ་བྱས་རུ་བ། ཨ་ནི་སློབ་གྲྭ་ནང་ནས་ཁྱེད་རང་ཚོ་ག་རེ་བསླབ་པ་རེད། ད་ཅིག་སློབ་གྲྭ་ནང་ནས་བསླབ་ཡ་དང་ཨ་ནི་འཚོ་བ་གི་མཐུན་རྐྱེན་འདི་ཚོ་སུས་སྦྱར་དགོས་རེད་སྐབས་དེ། སློབ་གྲྭ་ནང་རྦད་དེ་འཚོ་བ་དེ་གཞུང་རང་གི་རེད། ལགས་སོ། ག་གེ་དེ་བྱུང་། ལགས་སོ། སྡོད་ས་དེ་གང་ག་གང་ག་དེ་རེད། ལྟོ་ཆས་གང་ག་ལགས་སོ། ལྷག་པར་དུ་བོད་རིགས་ཚོ་ལ་དམིགས་བསལ་དེ་བྱས་ནས། སློབ་གྲྭ་ཚང་མ་ལོ་ཉལ་ཁྲི་ཉིས་བརྩེགས་འདུག་ག་ལགས། བོད་རིགས་ཚོ་ལ་ཉལ་ཁྲི་ཉིས་བརྩེགས་མ་གཅིག་མ་གཏོགས། ལགས་སོ། གང་ཡིན་ཟེར་ན་བོད་པ་ཚོ་ཚང་མ་གཟུགས་པོ་ལ་སྲུང་བ་ཡོད་རེད། ཨ་ནི་མགོའི་སྒང་ལ་རང་གི་སྒང་ལ་དེ་བྱེད་ཀྱི་མ་རེད་པ། རེད་རེད་རེད། དེ་འདྲས་བྱས་ནས་བོད་པའི་དེ་ཁབ་ཚང་གཅིག་ཡོད་རེད། ཁབ་ཚང་དཔེ་གཅིག་བྱས་པ་བྱས། དེའི་ཐོག་ལ་ ཁ་ལག་ཡི་བོད་པ་ཚོ་ལ་ཟ་ཁང་ལོགས་ཀ་བྱས་བོད་པ་ལ་ཡག་པོ་ཞེ་པོ་བྱས་སོང་། རེད། ད་ཁྱེད་རང་ཚོ་དེ་ཉལ་ཁྲི་བརྩེགས་མ་དེ་ཡོད་མ་རེད། ང་ཚོ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་འགྲོ་དུས་ཉལ་ཁྲི་བརྩེགས་མ་བྱས་ནས་བོད་པ་ལ་དམིགས་བསལ་ད་གས་ཡོང་གི་རེད། རེད་རེད་རེད། ད་རྣམ་པ་ཚོ་ཕར་ཕེབས་ནས་ཐེངས་དང་པོ་རྒྱ་ཡིག་སྦྱངས་རེད་པ་གཙོ་བོ་དེ། རེད་རེད། ཨ་ནི་དགེ་རྒན་དེ་ཚོ་ག་འདྲ་རེད། དགེ་རྒན་དེ་ཚོ་ཡིན་རྒྱུ་རྒྱ་མི་རང་རེད། རྒྱ་མི་རང་རེད། ཨ་ནི་ཨ་མདོ་གཉིས་ཡོད། ལགས་སོ། རྩ་བ་རྒྱ་ནག་དེ་ཁོ་རང་དགུང་ལོ་ཏོག་ཙམ་བགྲེས་འདུག་དེ་འདུག་དེ་ཁོ་རང་གིས་རྒྱ་མི་ལ་དེ་ཚོ་ལབ་གནང་གི་འདུག་ང་ཚོ་དེ་ལས་ཏོག་ཙམ་གནང་གི་འདུག་རྒྱུས་གནང་བྱས་ནས་ད་དེ་རེད། ཨ་ནི་སློབ་གཉེར་ཚང་མ་རྒྱ་མི་རེད། ཨ་ནི་སྔོན་ལ་པོ་ཕོ་མ་པོ་སྒྲ་དེ་ལབ་གི་འདུག་ལགས་སོ། དེ་ཤེས་ཚར་ནས་ཨ་ནི་ཡི་གེ་རེ་རེ་ལབ་རེ་བྱས་དེ་བྱེད་ཀྱི་འདུག་རེད། ད་ཁྱེད་རང་ལོ་བདུན་ལ་རྒྱ་ཡིག་བསླབས་ནས་བཞུགས་འདུག་བ། རེད། ད་དངོས་གནས་སྐབས་དེ་ལ་རྒྱ་ནག་གཞུང་གིས་ད་གྲངས་ཉུང་མི་རིགས་བོད་པ་ཙམ་ཡིན་གྱི་མ་རེད། སྐབས་དེ་ཅིག་སོག་པོ་ར། རེད་རེད། ཤར་ཏུར་ཀི་སི་ཐན་དེ་འདྲའི་སློབ་མ་རེད། ཁོང་ཚོའི་དངོས་གནས་དམིགས་ཡུལ་དེ་ག་འདྲ་ཅིག་རེད་དགོངས་ཀྱི་ཡོད་ན་ཁྱེད་རང་གིས། ག་འདྲ་ཟེར། སྐབས་དེ་ལ་ཅིག་གྲངས་ཉུང་མི་རིགས་ལ་རྒྱ་སྐད་དང་རྒྱ་ཡིག་བསླབ་ཡ་དེ་དངོས་གནས་གྲངས་ཉུང་མི་རིགས་ལ་ཅིག་ཕན་ཡ་ཅིག་བསམ་གྱི་འདུག་བས། ཡང་ན་ཅིག་རྒྱ་ནག་གཞུང་གི་སྲིད་བྱུས་དང་ལྟ་བ་དེ་ཡང་ཕར་བོད་དང་གྲངས་ཉུང་མི་རིགས་ས་ཁུལ་ལ་དྲིལ་བསྒྲགས་བྱེད་ཡ་ལ། ད་འདི་ད་རྒྱ་མི་འདི་རེད་པ། ཡག་པོ་ཞེ་པོ་བྱེད་ཀྱི་ཡོད་ལ། ང་ཚོ་གཅིག་གི་ཁ་སོ་རེད། ལུས་པོ་ཚོར་བྱས་བྱས་འཆམ་པོ་བྱས་ཡག་པོ་བྱས་ནས་ཨ་ནི་ཅིག་འདི་བྱེད་པ་རེད་པ། ང་ཚོ་རྒྱ་མིས་བོད་ཟེར་གྱི་ཡིན་པ་རེད། ཁོ་རེ་ལ་ད་སེམས་འདི་ལ་དོགས་ཟོན་འདི་ཡོད་རེད་པ། རེད། མ་སླེབས་གོང་ནས་གི། རེད་རེད། དེ་རེད། དེ་ལ་ཡིན་ནའི་དགེ་འདུན་ཆོས་འཕེལ་བཀའ་སློབ་ལྟར་རྣམ་འགྱུར་ཙམ་མ་དེ་ག་རེ་ཟེར་བྱེད་པ་བྱས་ཡག་པོ་ཞེ་པོ་བྱེད་ཀྱི་རེད། རེད། ད་ཁྱེད་རང་ཚོ་དེ་སྐབས་དེ་ལ་ཅིག་པེ་ཅིན་ལ་འགྲོ་དུས་སྒང་ལ་བོད་པ་ཉུང་ཉུང་རེད་བ། རེད་རེད། ཅིག་སློབ་མ་གཞན་པ་ཟེར་ན་རེད། ཅིག་དགེ་རྒན་དེ་ཚོ་ད་རྒྱ་མི་དེ་ཚོ་གིས་ཁྱེད་རང་ཚོ་སྒང་ལྟ་སྟངས་ག་འདྲ་ཞིག་འཛིན་གི་འདུག་ཚང་མས་དེ་ཡག་པོ་བྱེད་ཀྱི་ཡོད། ཞེ་དྲག་ཡག་པོ་བྱས་བྱས་པས་ཁྱེད་རང་འདི་ཡག་པོ་རེད་ཅིག་ལས་མ་གཏོགས་ལྟ་སྟངས་སྡུག་ཅག་བྱེད་མཁན་མི་འདུག་ཨ་ལས་ལགས་སོ་ལགས་སོ། ཀླད་པ་བཀྲུས་བཞག་རེད་བ་ཚང་མ། རེད་རེད་རེད་རེད། ཨ་ནི་སྐབས་དེ་ལ་ཅིག་ད་སློབ་གྲྭ་ནང་ན་ད་ལྟ་ཁྱེད་རང་གསུངས་སོང་། ད་དབུས་ནས་ཁྱེད་རང་ཚོ་མི་གསུམ་ཕེབས་ཡ་རེད་གསུངས་སོང་བ། བཞི། མི་བཞི་རེད་བས། ལགས་སོ། ཨ་ནི་ཨ་མདོ་གཉིས་འདུག་གསུངས་སོང་། ཨ་མདོ། ཨ་ནི་དེ་མ་གཏོགས་བོད་པ་ག་རེ་འདུག་བོད་པ་ག་འདྲ་ག་འདྲ་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དེ་ན་སླེབས་པ་སྔོན་སླེབས་ཚོ་མང་ཆེ་ནས་འདི་འདུག་མི་མང་གི་ནང་ནས་སྔོན་ཆད་འབྲོག་པ་དེ་འདྲའི་དང་དེ་ཞིང་པ་དེ་འདྲའི་སློབ་སྦྱོང་མ་ཐོབ་པ་དེ་འདྲའི། དེ་བྱས་དབུས་ནས་མར་དེ་དུས་ཨ་ནི་གཞི་ནས་ང་ཚོ་བཞུགས་སྒར་དེ་ལ་ཨ་ནི་དབུས་ནས་མར་ཏོག་ཏོག་སླེབས་སོང་མ་གཏོགས་གཞན་དབུས་ནས་མི་འདུག་ལགས་སོ་ལགས་སོ། དེ་བཞུགས་སྒར་ལ་བཞུགས་སྒར་ད་ང་མི་ལོ་བདུན་ཟེར་བསྡད་པ་དེ་ལ་ཨ་ནི་སློབ་གྲྭ་800་ལྷག་ཙམ་ཡོད་རེད། མི་རིགས་སློབ་གྲྭ་ལ། 800་ཟེར་ཡས་དེ་ད་ཚང་མ་ཟེར་གི་བོད་པ་ཟེར་གི་ཡོད་མ་རེད་བ། བོད་པ་བོད་པ་རང་། བོད་པ་800་ལྷག་ཡོད་རེད་སྐབས་དེ། དེ་དེ། ཨ་ནི་ཁོ་ཚོས་ག་རེ་སྦྱང་གི་ཡོད་རེད་སྐབས་དེ་ལ། ད་བོད་མི་རྒྱ་མིའི་སྐད་ཡིག་དང་ཨ་ནི་ད་མའོ་ཙེ་ཏུང་思想དང་ད་ག་ནང་བཞིན་གྱི་ད་རེད་དེ་གང་རྒྱ་མིའི་སྐད་ཡིག་རྒྱལ་རབས་རྒྱ་མིའི་ལོ་རྒྱུས། བོད་ཡིག་ར་དེ་འདྲའི་སྐད་ག་གེ་ཡོད་མ་རེད་བ། བོད་ཡིག་སློབ་གི་རེད། ཨ་ལས་ལགས་སོ་ལགས་སོ། བོད་ཡིག་སློབ་སྦྱོང་བོད་པ་ཚོ་ལ་བོད་ཡིག་སློབ་ཡག་འཛིན་གྲྭ་ཡོད་རེད། ལགས་སོ་ལགས་སོ། ཨོ་དེ་རེད། ཨ་ནི་སྐབས་དེ་ལ་ད་གིན་ང་གཉིས་ཀྱི་བཀའ་མོལ་ཞུ་དུས་སྒང་ཁྱེད་རང་གིས་ཡང་རྒྱ་ཡིག་སྦྱང་གི་སྦྱང་གི་ཕར་བོད་ཡིག་བོད་སྐད་བསླབ་པ་ཡིན་ཟེར་གྱི་གསུངས་སོང་བ། དེ་ག་འདྲ་བྱས་ནས་བྱུང་བ་རེད། ག་འདྲ་བོད་སྐད་བོད། ཁྱེད་རང་གིས་བོད་སྐད་བོད་ཡིག་ཕར་བསླབ་ཡ་ཡིན། རེད་རེད་རེད། ད་དེ་མི་ཡ་ད་ལྟ་ཀྲུང་དབྱང་མི་ཚེ་ཤོད་ཡ་དེ་འདུག་ག་ཡོན་ཤེས་ཡོན་ཤེས་ཀྱི་ཤེས་ཀྲུའུ་ཀྲང་འདྲ། ཡོན་ཤེས་ཤེས་གང་ལ་ག་རེ། ཡོན། ཡོན་རེད་བ་གི་གང་། དེ་ད་གི་ཤེས་ཟེར་ཡས་དེ་ང་ཚོ་སྡེ་ཚན་གཅིག་རེད་བ། ད་སྐད་ཡིག་གི་སྡེ་ཚན། ཡོན་གི་བ་རེད། མི་ཚེ་ཤོད་ཡོན་རེད་བ། དེ་བ་དེ་དེ་ནང་གསེས་ལ་སྐྱེ་བོ་འདུག་ག་བ་དེའི་དབུ་འཛིན་དེ་ཡུས་ཏའོ་ཆོ་ཨ་ནི་ས། ལགས་སོ་ལགས་སོ། ཁོ་རང་གོ་མིན་ཏང་སྐབས་ནས་རེད། ཨ་ནི་བོད་པའི་དེ་པཎ་ཆེན་སྐུ་གོང་མ་མཇལ་མྱོང་ཤག་ལ། ཨ་ནི་མཚན་ཉིད་སློབ་དེ་ཁོ་རང་དང་པོ་འཁྲབ་ཤག་གཡོན་ཧོ་ཀུང་འདྲ་པོ་བྱེད་ཤག་ལགས་སོ་ལགས་སོ། དེ་ནས་གཞུག་གུ་ཨ་ནི་ཁོ་རང་ད་གོ་མིན་ཏང་དམར་པོ་ཡོང་བའི་སྒང་ལ་ཡ། དེ་ནས་ཁོ་རང་བྲོས་ཤག་ལགས་སོ། བྲོས་ཕྱིན་བྱས་ནས་དབྱིན་ཇི་ལུང་པར་སླེབས་ཤག་ལགས་སོ། དེ་ནས་ཧྥ་རན་སིར་ཕྱིན་དེ་བྱས་ཤག་ཨ་ནི་ད་ཁྱེད་རང་ཚོ་གི་རྒྱ་སྐད་རྒྱ་ཡིག་སྦྱངས་ནས་ལོ་དེ་ན་གང་ལ་གང་འཚམ་རྒྱ་སྐད་རྒྱ་ཡིག་ཅིག་མཁྱེན་ཡོད་རེད་བ། རེད་རེད། ད་ལྟ་བེད་སྤྱོད་བཏང་ཡ་དེ་ཕར་བོད་ལ་ཕེབས་བྱས་ནས་ག་རེ་བྱས་རྒྱ་སྐད་རྒྱ་ཡིག་དེ། ད་བོད་ལ་ཕར་སླེབས་ནས་རྒྱ་སྐད་རྒྱ་ཡིག་གི་གཙོ་ཆེ་ཤོས་དགེ་འདུན་ཆོས་འཕེལ་ལགས་ཀྱི་འདི་སྐོར་ངས་ད་རྩ་བའི་སེམས་ནང་བཞག་ཡོད་རེད། རྒྱ་མི་དང་མཐུན་ལམ་བྱས། ལགས་སོ། འཆམ་པོ་བྱས། དེའི་ངང་ནས་ཨ་ནི་བྱུང་ན་རྒྱ་མིའི་ཀླད་པ་ཕར་བཀྲུ་ཐུབ་ན་བཀྲུས་ནས་ང་ཚོ་འཆམ་པོ་བྱས་འདི་འདྲ་བྱས། ཨ་ནི་རྒྱ་མིས་དཔེ་བོད་ཟས་ཅིག་དེ་གཏོར་བཤིག་གཏོང་ཡ་དེ་ཡག་པོ་ཡོད་མ་རེད། ཨ་ནི་རྒྱ་མི་གུང་ཁྲན་ལ་དགའ་གི་མ། གུང་ཁྲན་ཆོས་ལ་དད་པ་ཡོད་མ་རེད། ཨ་ནི་ད་དེ་སྔ་ནས་ཁམས་ཁུལ་དུ་བ་གང་ག་བྱས་ཚར་རེད་བ། རེད། ཨོ་དེ་འདྲ་དེ་ཅིག་སྐབས་དེ་ལ་རྒྱ་སྐད་རྒྱ་ཡིག་ཙམ་མ་ཡིན་པའི་ཅིག་ཆབ་སྲིད་ཀྱི་བསམ་བློ་དེ་འདྲའི་ཁྱེད་རང་ཚོ་བསླབ་ཀྱི་འདུག་བས། ཅིག་ད་བོད་ནང་གི་ཅིག་རེད། བྱེད་སྟངས་དེ་ཅི་བྱེད་སྟངས་དགོས་ཟེར་བོད་རྒྱ་ཁོངས་ཡིན་པའི་ལོ་རྒྱུས་ཤིག་དེ་འདྲའི་ཁོ་ལབ་ཀྱི་རེད། རྒྱ་མི་རང་གི་སྔོན་མ་གི་གོ་མིན་ཏང་གི་མ་གི་ཡ་ཅིག་བོད་རྒྱ་ཁོངས་ཡིན་པའི་ས་བཀྲ་དང་བོད་རྒྱ་ཁོངས་ཡིན་པའི་ཅིག་བཤད་ཀྱི་ཡོད་རེད་པ། དེའི་ཐོག་ལ་རྒྱ་མི་དམར་པོས་ཨ་ནི་དེ་ལས་ཀྱང་གསལ་པོ་ཞིག་བཏང་བྱས་ཏེ་ ང་ཚོ་བོད་པའི་གཞུང་གི་མགོ་ཚོས་མི་འདུག་སྔོན་མ་ཆིང་རྒྱལ་རབས་སྐབས་ནས་ས་ཁྲའི་ནང་ལ་བོད་རྒྱ་ཁོངས་ཡིན་པ་བཀོད་འདི་འདྲ་བྱས་འདུག་ག། རེད་རེད་རེད་རེད། ཨོ་དེ་ཚོ་ད་རྒྱ་ནག་ལོ་བདུན་བྱས་པ་ན་མིན་ན་གཞི་ནས་མི་གི་ས་ཁྲ་ཡང་ས་ཁྲ་ས་ཁྲ་དེ་ནི་ཞིག་འདུག་ག། རེད་རེད། ཨོ་དེ་ཚོ་བལྟས་བྱས་པ་ཡིན། རྒྱ་མིས་དམར་པོའི་གཞུག་གུ་ས་ཁྲ་གསར་པ་བཏོན་སོང་ང་། ཨོ་དེ་ནང་ལ་བལྟས་དེ་གས་བྱེད་དུས་བྱས་ནས་དེ་ས་ཁྲ་དེ་སློབ་སྦྱོང་ཡག་པོ་བྱུང་། དེ་ཡང་སོ་སོས་སློབ་སྦྱོང་བྱས། རེད། ད་རྒྱ་སྐད་རྒྱ་ཡིག་སྦྱངས་ཚར་ནས་བོད་ལ་ཡོང་ནས་མུ་མཐུད་དུ་ཁྱེད་རང་གི་བོད་གཞུང་གི་གཞུང་ཞབས་གནང་བ་རེད་བ། རེད། དེ་དུས་རྒྱ་སྐད་རྒྱ་ཡིག་བེད་སྤྱོད་བཏང་ཐུབ་ཡོད་རེད་ཡོད་མ་རེད། དེ་དུས་ད་རྒྱ་སྐད་རྒྱ་ཡིག་བེད་སྤྱོད་བཏང་ནས་རྒྱ་མིའི་ལས་ཁུངས་དང་དེ་བ་སླེབས་ཡག་བྱུང་མ་སོང་། གང་ཡིན་ཟེར་ན། དེ་ང་ཡར་སླེབས་ནས་ད་ཡར་སླེབས་ཡག་ལོ་རྒྱུས་དེ་ཡང་གཅིག་ཞུ་ཡག་ཡོད། ད་དེ་གཡུག་བཞག། ལགས་སོ། ཡར་ལྷ་སར་སླེབས་རེད་བ། ལྷ་སར་སླེབས་ནས་དངོས་གནས་བྱས་ན་རྒྱ་ནག་ལ་མར་ཟླ་བ་གཉིས་ནང་མར་ལོག་ངེས་རེད། རྒྱ་ནག་མར་ལོག་ངེས། ལྷ་ས་ལ་ཡང་ངའི་ཨ་མ་ན་གི་ཤི་རོགས་བྱེད་ཀྱི་བྱས་ནས་ངའི་དགེ་རྒན་སྐྱིད་ཁང་མཁན་རིན་པོ་ཆེ་བཀྲ་ཤིས་ལྷུན་པོའི་མཁན་པོ་མི་གས་རྒྱ་ནག་ལ་ཡང་ཚོགས་གཙོ་ཅིག་ཚོགས་ཀྲང་ཅིག་ཕེབས་པ་རེད། ཚོགས་ཀྲང་། ང་རྒྱ་ནག་ལོག་ཡ་དེ་ཅིག་སློབ་སྦྱོང་མ་ཚར་རེད། ལས་ཀ་གི་ཆེད་དུ་ལོག་ཡ་ཐབས་ཤེས་ཡོད། ད་སློབ་སྦྱོང་ཚར་ད་མི་གས་གཞི་རྩའི་སློབ་སྦྱོང་གང་གི་ཚར་བ་རེད། ལགས་སོ། དེ་མ་གོ་ང་རྒྱ་ནག་མི་གས་པེ་ཅིན་གྲོང་ཁྱེར་འཐུས་མི་ཚོགས་ཆེན་ནང་ལ་ཡོད་རེད། ལགས་སོ་ལགས་སོ། ད་ག་ནང་བཞིན་ཤན་ཕ་གི་དེ་འདྲ་ཚའོ་གའོ་དང་མཐའ་མའི་ཤན་ཕ་དེ་བོད་ཡིག་ནང་ཐག་གཅོད་བྱས་ནས་དེ་ཡས་བྱས་ཏེ་གང་རྩ་བ་བོད་གཞུང་གི་དབུས་སྐད་ཡིག་དགེ་བཤེས་ཤེས་རབ་ལགས་ཀྱི་དེ་རྩ་བ་དེ་རེད་བྱས། ད་དེ་ངག་དབང་དོན་གྲུབ་ཀྱི་སྐད་འགན་གྱི་ལོ་བྱས་ནས་རེད་རེད། བོད་གཞུང་གི་ཡི་གེ་ཡག་པོ་ཤེས་མཁན་ང་མ་གཏོགས་ཡོད་མ་རེད། ལགས་སོ་ལགས་སོ། ཨོ་དེ། ལགས་དུས་ཆེ་ན་ད་དུས་ཚོད་གང་གི་འདུག་བ་མཚམས་འཇོག་བྱུང་སོང་། ལགས་སོ། དེ་ན་ལགས་སོ། ན་ཁྱེད་ངག་དབང་དོན་གྲུབ་ལགས་ཀྱིས་ཕྱི་ལོ་1950འི་ནང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་རུ་རྒྱ་ཡིག་དགེ་རྒན་གནང་བའི་དེའི་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ང་དགའ་པོ་བྱུང་། ད་ཞུ་ཡི་བྱུང་། རྣམ་པ་ཚོས་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།